56་འཁོར་བའི་ཉིན་མོ་དེ་ལ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་རིང་ངེད་ཀྱིས་ཨ་ནི་སན་ཌིསཀ་གི་ཨ་ནི་UltraFit ཨ་ནི་USB pen drive སྐོར་ལ་ཨ་ནི་ངོ་སྤྲོད་བྱས་ཡིན། ཨ་ནི་འདི་ཆུང་ཆུང་ཞེ་པོ་ཞིག་འདུག་ཨ་ནི་portable བྱེད་ར་འཁྱེར་བདེ་པོ་བྱས། ཨ་ནི་laptop དང་ཨ་ནི་Mac དང་དེ་འདྲ་ལ་ཨ་ནི་Mac ལ་དམིགས་བསལ་ཨ་ད་དེ་རིང་ཁ་སང་ཨ་ནི་Ultrabook དེ་འདྲ་ཡོད་ར། ཨ་ད་HP དང་དེ་འདྲ་གི་སྟོན་གི་འདུག་ཨ་ད། འོ་འདི་ཚོ་ལ་ཨ་ནི་དཔེ་ཕན་ཐོགས་པོ་ཡག་པོ་ཡོད་ས་རེད། ཨ་ནི་འདི་ཚོ་དེ་གའི་དེ་ལ་མང་ཆེ་solid state drive སླེབས་ཐུབ་ཀྱི་འདུག solid state drive དེ་ཚོ་གོང་ཆེན་པོ་བྱས། ཨ་ནི་size མང་ཆེ་ཨ་ནི་256GB འདྲ་བོ་དང་128འདྲ་བོ་དང་དེ་འདྲའི་internal storage ཡིན་པ་ཆ་ནས་ཨ་ནི་pen drive དེ་འདྲའི་འདྲ་བོ་ཞིག་ཉོ་ཐུབ་ན་འདི་ཡག་པོ་འདུག་འདི་གི་ཤོང་ཚད་དེ་མ་འདྲ་མ་འདྲ་མང་པོ་ཞིག་སླེབས་ཀྱི་འདུག GB16། GB32། ཨ་ནི་GB64། ཨ་ནི་GB128སླེབས་ཀྱི་འདུག་དེ་རིང་ངེད་ཀྱིས་མངགས་ཡ་དེ་ཨ་ནི་GB32དེ་ཡིན། ཨ་ནི་ང་རང་དམིགས་བསལ་དུ་མངགས་དགོས་དོན་དག་དེ་འདི་ཡིན། ང་རང་མོ་ཊ་གི་ཆེད་དུ་ཡིན། མོ་ཊ་ནང་ལ་ཨ་ནི་ཨ་ད་pen drive རྒྱུ་ས་དེ་མདུན་ལ་ཡོད་དུས་གོ་འདུག་ཨ་ནི་སྤུ་གུ་གི་ཡང་མ་བཞིན་ཆེན་པོ་དེ་འདྲ་ཡིན་ན། ཨ་ནི་ཆག་གི་འདུག་ཨ་ནི་ཡང་མ་འགུལ་སྐྱོད་ཐེབས་བྱས་ནས་ཆག་འགྲོ་གི་འདུག་ར། ཨ་ནི་འདི་ཡང་དམིགས་བསལ་ག་རེ་འདུག་ཟེར་ན་ཆུང་ཆུང་བྱས། ཨ་ནི་ཕ་གི་ནང་རྒྱུ་བ་ཡིན་ན་ཡང་ཞེ་དྲག་ཧ་མངོན་སུམ་བདེ་པོ་མི་འདུག་ར། དཔེ་ཡག་པོ་འདུག་ཨ་ནི་འདི་ངས་མངགས་ཡིན། ཨ་ནི་འདི་སྒོར་མོ་628སྒང་རག་སོང་ང་ལ། ཨ་ནི་Snapdeal ནས་མངགས་ཡིན། pen drive དེ་ཨ་ནི་speed དེ་150Mbps རེད་ཤག speed དེ། ཨ་ནི་འདི་གི་transfer speed ཡག་པོ་རེད། གང་ཡིན་ཟེར་ན་USB3ཡིན་ཙང་གི་ཨ་ནི་speed དཔེ་ཡག་པོ་རེད། ཨ་ནི་compatible with the ད་Windows དང་ཨ་ནི་Mac དང་Windows 7, Vista, Windows 8, Windows 10, Mac OS 10.6ནས་ཡར་ལྡབ་ཚང་མ་ལ་ནི་དེ་compatible རེད་ཤག་ཨ་ནི་ལས་ཀ་བྱེད་ཐུབ་ཀྱི་འདུག་འདི་གི། ཨ་ནི་མོ་ཊ་དང་དེ་ཚོ་ད་ལྷོད་ལྷོད་བཞིན་ལས་ཀ་བྱེད་ཀྱི་རེད། ཡང་ཐག་ཆོད་བྱེད་ཀྱི་རེད་ལས་ཀ་དེ། འོ་འདྲ་ཞིག་རེད་ཤག་ཨ་ནི་འདི་ང་ཚོ་ད་ཁ་ཕྱེ་ནས་ལྟ་དགོས་ག་འདྲ་འདྲ་ཞིག་འདུག་གས། དེ་ཁ་ཕྱེ་བ་ན་འདི་འདྲ། ད་ཤོད་ཤོད་ད་འདི་དཔེ་ཁྲིད་དུ་དགོས་ས་མ་རེད། ཁྲིད་མེད་ན་འགྲིག་ས་རེད། ཨ་ནི་འདི་ཁ་ཕྱེ། ཆུང་ཆུང་ཡག་པོ་འདུག་ཝའོ། ཧང་སང་ཡ་ཆུང་ཆུང་རེད་ཤག་འདི་ད། ད་ལྟ་འདི་SanDisk ག་ཅིག་བྱས། ཨ་ནི་Kingston བྱས། Kingston རེད། ཨ་ནི་ངས་ད་ལྟ་འདི་ཉི་མ་གཉིས་ཉོས་ཡིན། Kingston ག་ཅིག་OTG དང་མཉམ་དུ་རེད། ཨ་ནི་mobile དང་གཉིས་ཀ་ཐུག་ཡོད་ཀྱོག་ཡིན་ནའི་འདི་ནང་ལོགས་འདི་བརླག་སོང་། ཁོ་རང་ཁོ་རང་མར་ཐོན་ནས། འདི་ཡག་པོ་ཞེ་དྲག་མི་འདུག་འདི་ང་ཞེ་དྲག་དགའ་མ་སོང་། ཨ་ནི་ཡག་པོ་མི་འདུག་ཡིན་GB32རེད། ཡིན་ནའི་འདི་ལ་ཁྱད་ཆོས་ག་རེ་ཡོད་ཟེར་ན་OTG ཡོད་རེད། ཁོང་ཅི་ན། OTG དེ་ཡོད་རེད། OTG ལབ་ན་ད་ང་ཚོའི་གི་phone གི་ཨ་ནི་micro USB དང་ཨ་ནི་USB3རེད། 32GBབྱས་པ་དེ་རེད། ཡིན་ནའི་འདི་ཁོ་རང་ནང་ལོགས་དེ་ཨ་ནི་ཁོ་རང་མར་ཐོན། ཨ་ནི་ཡག་པོ་བརྟན་པོ་མི་འདུག་འོ་འདི་གི་ཨ་ནི་འདི་ནང་ལོགས་ལ་ད་misplace བྱས་ཚར་ཤག་བརླག་ཚར་ཤག་གོ་ཤག་ཡིན་ན་དྲན་གི་མི་འདུག་ད་ང་འོ་འདྲ་ཞིག་རེད་ཤག་འདི་ཡག་པོ་ཞེ་དྲག་མི་འདུག་འདི་ཉོ་ཡ་མི་འདུག་འདི། ཨ་ནི་འདི་ཨ་ད་Kingston གི་ཨ་ད་normal དེ་རེད། Normal pen drive GB16དེ། ད་འདི་བེད་སྤྱོད་བཏང་ནས་ད་ལོ་མང་པོ་འགྲོ་སོང་ང་། ཡག་ཐག་ཆོད་ཡག་པོ་ཞེ་པོ་ཞིག་འདུག་འདི། ཡིན་ནའི་ད་འདི་size དེ་ཆེ་དྲགས། GB16མ་ཞིག་མི་འདུག་ཨ་ནི་ད་འདི་གཟིགས་པ་ཡིན་ན་comparison འདི་འདྲ་ཞིག་རེད་ད། ཁ་ཕྱེ་བཏང་ར། ཨ་མ་ཁ་ཕྱེ་དྲགས་ལ། འདི་འདྲ་ཞིག་རེད་ཤག SanDisk USB Ultra Fit སྐོར་ལ་ངོ་སྤྲོད་འདི་ཙམ་ཡིན། ཨ་ནི་རང་ཚོས་ད་འདི་བརྙན་འཕྲིན་འདི་ཨ་ནི་བློ་ལ་འགྲོ་བ་ཡིན་ན་ཡིན་གཅིག་མིན་གཅིག་like ཨ་ནི་share བྱེད་རོགས་གྱིས། ཨ་ནི་ང་ཚོས་ཡང་མ་འོངས་པ་ལ་ཨ་ནི་video དེ་འདྲའི་ཡང་དེ་འདྲའི་རིགས་དེ་ཨ་ནི་ངེད་ཀྱིས་ད་གཟིགས་དགོས་ཡིན་ན་ཨ་ནི་subscribe ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ།